དེ་རིང་ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་གྱི་ནང་དུ་བཀའ་ཟུར་རྗེ་བཙུན་པདྨ་མཆོག་སྐུ་དངོས་སུ་གདན་འདྲེན་གྱི་སྒོ་ནས་བཙན་བྱོལ་བོད་མིའི་སློབ་གསོའི་ཕྱག་ལས་ཐོག་མར་གནང་བཞིན་པའི་སྐབས་ཀྱི་ད་འགོ་འཛུགས་ཀྱི་དུས་ཀྱི་དཀའ་ཚེགས་ཆེ་བའི་ལོ་ངོ་ཁ་ཤས་ལ་ང་ཚོས་ཕྱིར་དྲན་བྱ་གི་ཡིན། ཐོག་མ་དེ་ལ་ད་ང་ནང་བཞིན་གྱི་བོད་ནས་ཡོང་རྒྱུ་གི་ད་ད་ལྟ་བོད་ཕྲུག་ཁྱིམ་སྡེ་ནས་སློབ་སྦྱོང་བྱས་མྱོང་རྒྱུ་གི་ཕྲུ་གུ་མང་པོ་གི་ནི་རྗེ་བཙུན་པདྨ་མཆོག་ལ་ཨ་མ་ལགས་ཞུ་ཅེས་འབོད་གི་ཡོད་རེད། ནི་ང་ཡང་དེ་རིང་ཨ་མ་ལགས་འབོད་ཆོག་པ་བྱས། དེ་རིང་ད་ཨ་མ་ལགས་ཀྱིས་ད་ཐོག་མ་བྱིས་པ་དེ་ཚོ་ལ་ད་ཅིག་བདག་པོ་རྒྱག་སྐབས་དེ་ཕྱག་ལས་གནང་བའི་འགོ་བཙུགས་དུས་སྐབས་དེ་ལ་ད་ཨ་མ་ལགས་ཀྱིས་ད་ལྟ་ད་ཨ་ཅག་ལགས་ད་ལྟ་ཚེ་རིང་སྒྲོལ་མ་ལགས་སྐུ་གཤེགས་པའི་རྗེས་སུ་ད་ཕྱག་ལས་དེ་ཨ་ནི་འགན་དེ་བླངས་རེད། དེ་སྐབས་དེ་ཨ་ནི་ལོ་ག་དུས་ཡིན་ན་ཨ་ནི། ཨ་ནི་དངོས་གནས་བྱས་ན་ད་ལྟ་བོད་ཕྲུག་ཁྱིམ་སྡེ་དབུ་བཙུགས་ཡ་དེ་སྐུ་མདུན་ད་ལྟ་མ་སུ་རི་ནས་རྡ་རམ་ས་ལར་སྤོས་གནང་བ་རེད་པ། 1960་ཐམ་པའི་ལོ་དེ། ཨ་ནི་60་ཐམ་པའི་ལོ་དེ་རྡ་རམ་ས་ལར་ཕེབས་ཚར་ཚར་བ་ལ་ཨ་ནི་ད་ལྟ་བོད་པའི་མི་མང་མང་པོ་ཅིག་ད་ལྟ་ལམ་བཟོ་ལས་ཀ་བྱེད་ཀྱི་ཡོད་རེད་པ། ཨ་ནི་ལས་ཀ་བྱེད་ས་དེ་ཡ་སྤུ་གུ་དེ་ཚོ་ཨ་ནི་དཀའ་ངལ་ཞེ་དྲག་འཕྲད་ཀྱི་འདུག་ཨ་ནི་སྐུ་མདུན་ནས་སྤུ་གུ་དེ་ཚོ་གང་ག་རུག་རུག་བཟོས་ན་དེ་དུས་ཨ་ནི་དེ་1960་ཐམ་པའི་ལོ་དེ་རེད། ཟླ་བ་5་པའི་ནང་ཨ་ནི་སྤུ་གུ་རུག་རུག་བཟོས། སྤུ་གུ་51་ཅིག་རྡ་རམ་ས་ལར་ཡོང་། ཨ་ནི་སྐུ་མདུན་ནས་སྤུ་གུ་51་དེ་ང་ཚོའི་ཨ་ཅག་ལགས་དམ་པ་དེ་རྩིས་སྤྲད་གནང་བ་རེད། ཨ་ནི་ཨ་ཅག་ལགས་ཀྱིས་འགན་བཞེས་ནས་ཕྱག་ལས་དེ་གནང་བ་རེད། 1964་བར་དུ། ཨ་ནི་དེ་དུས་ཁ་ལ་ང་ཕྱི་རྒྱལ་ནས་སློབ་སྦྱོང་བྱས་ད་ཚུར་སླེབས་ཚར་ཚར་རེད། ཨ་ནི་དེ་དུས་ཨ་ཅག་ལགས་ཏོག་ཙམ་སྐུ་གཟུགས་བདེ་པོ་མི་འདུག་ག་ཨ་ནི་ཟླ་བ་5་པའི་ནང་ལ་64་གི་ཟླ་བ་5་པའི་ནང་ལ་ཨ་ཅག་ལགས་སྨན་བཅོས་བྱེད་གར་ཐད་པ་རེད། སྨན་བཅོས་བྱེད་གར་ཐད་ནས་ཨ་ནི་ང་ཨ་ནི་ངའི་འགན་དེ་འཁྱེར་ནས་ལས་ཀ་དེ་འགོ་བཙུགས་པ་རེད། ད་ཨ་མ་ལགས་དེ་དུས་དགུང་ལོ་ག་ཚོད་ཡིན་ན་ཨ་ནི་དཔེ། ང་དེ་དུས་ཁ་ལོ་23་རེད། རེད། 23་ཡིན་དུས་ད་དགུང་ལོ་ཆུང་ཆུང་རེད། ཨ་ནི་ཧུབ་དེ་སྒང་ལ་ད་འགན་དེ་ཚང་མ་ཨ་མ་ལགས་ཀྱི་ཕྲག་ལ་ཅིག་བབས་དུས་སྐབས་ལ་ཨ་ནི་ཅིག་ཨ་མ་རྗེ་བཙུན་པདྨ་ལགས་ཅིག་དུས་སྐབས་དེ་ལ་ཅིག་བློ་འཚབ་འདྲ་བོ་ཐུགས་འཚབ་འདྲ་བོ་ག་འདྲས་བྱུང་ཡིན་ན། ད་ཧུབ་དེ་སྒང་ལ་དེ་འདྲའི་གི་འགན་ཆེན་པོ་ཅིག་སྒང་ལ་ཕེབས་རོགས། ད་མ་གཞི་ནས་ང་རང་སློབ་གྲྭ་ཡོད་དུས་སྒང་ནས་ད་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་གི་ཡིན་ཟེར་ང་རའི་དམིགས་ཡུལ་རབ་དེ་རེད་པ། བྱས་ཙང་ཨ་ནི་ཨ་ཅག་ལགས་སྙུང་བྱས་ནས་ཨ་ནི་སྨན་བཅོས་གནང་གར་ཐད་དགོས་དུས་ཨ་ནི་སྐུ་མདུན་ནས་ད་ཁྱེད་རང་འགན་དེ་འཁྱེར་བྱས་ནས་ལས་ཀ་དེ་བྱེད་དགོས་རེད་བཀའ་གནང་དུས་ཨ་ནི་ཡིན་དང་མིན་ཞུ་ཡ་མ་གཏོགས་གཞན་དག་ཞུ་ཡ་གང་ཡང་ཡོད་མ་རེད་པ། བྱས་ཙང་ཨ་ནི་ང་རང་ཅིག་ཨ་ནི་དེ་དུས་ཁ་ལ་ཨ་ཅག་ལགས་དམ་པ་དེ་ཡོད་དུས་སྒང་ནས་ལས་བྱེད་པ་འདི་རྙིང་པ་དགའ་རབ་ཅིག་ཡོད་རེད་པ། ཨ་ནི་ཁོང་ཚོའི་དཔེ་ག་རེ་ཟེར་དགོས་རེད། བོད་ནས་ཡོང་དུས་སྒང་ནས་སོ་སོའི་སྤུ་གུ་དང་སྐྱེ་དམན་དང་ཅི་ལྟར་བློས་བཏང་། ཨ་ནི་རྒྱ་གར་ནང་སྐྱབས་བཅོལ་ནང་ལ་ཡོང་དུས་སྒང་ལ་དཔེ་དེ་ད་ཨ་ཅག་ལགས་ལ་དེ་ཕྱག་རོགས་ཞུས་བྱས་ནས་ཨ་ནི་སྤུ་གུ་དེ་ཚོ་ལྟ་རྟོག་བྱེད་ཡ་འདུག་ཁོང་ཚོའི་ཕྱག་ལས་གནང་གི་ཡོད་རེད་པ། ཨ་ནི་ཁོང་ཚོའི་མི་ཕ་གིར་ཡོད་ཙང་ཨ་ནི་ང་རང་སེམས་ཤུགས་རབ་ཅིག་འཕར་བྱས་ནས་འོ་ཡིན་དང་མིན་ཟེར་བྱས་བྱས་ནས་ཨ་ནི་ཞབས་ཕྱི་དེ་ཞུས་པ་རེད། རེད། ད་ལྟ་འགན་དེ་སྒང་ལ་མ་སླེབས་ལས་སྔོན་ལ་ཕྱག་ལས་གཞན་པ་གནང་དགོས་བསམ་ཡ་དེ་འདྲས་བྱུང་ཡོད་ན། དེ་ལྟར་རེད། མ་གཞི་ང་སློབ་གྲྭ་ནས་ཡོད་དུས་སྒང་ནས་ང་རའི་དམིགས་ཡུལ་ཁོ་རང་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་ཐུབ་ན་ཟེར་དེ་དམིགས་ཡུལ་དེ་རེད་པ། རེད། བྱས་ཙང་ཨ་ནི་ཕྱི་རྒྱལ་ནས་སློབ་སྦྱོང་བྱེད་དུས་སྒང་ལ་ཕར་ཕྱིན་བྱས་ནས་ཨ་ནི་ཞབས་ཕྱི་ཞུ་ཡག་བསམ་བློ་མ་གཏོགས་ཡོད་མ་རེད་པ། ཨ་ནི་ང་རང་སློབ་གྲྭ་ཚར་བྱས་ནས་ཕྱི་རྒྱལ་ལ་སུའི་ཙར་ལན་ལ་ཡོང་། ཨ་ནི་ང་ཧྥ་རན་ཆི་སྦྱངས་པ་རེད། ག་རེ་ཟེར་ན་ཧྥ་རན་ཆི་སྐད་ཡིག་ཡང་ཨིན་ཇི་དང་ཧྥ་རན་ཆི་གཉིས་ཆ་ཤེས་པ་ཡིན་ན་ཨ་ནི་ཡང་སྐུ་སྒེར་ཡིག་ཚང་ནང་ལ་ཅིག་ཕྱག་རོགས་ཞུ་ཐུབ་ཀྱི་རེད་ཟེར་འདྲའི་བསམ་བློ་བཏང་བྱས་པ་རེད་པ། ད་ཡིན་ནའི་ཕ་གིར་ཅིག་སླེབས་བྱས་ནས་ཨ་ནི་ཡང་གནས་ཚུལ་འགྱུར་འགྲོ་དུས་སྒང་ལ་ད་སོ་སོའི་བསམ་བློའི་ནང་ལ་ཞབས་ཕྱི་ཞུ་ཡག་བསམ་བློ་མ་གཏོགས་མེད་ན་ཨ་ནི་ག་པར་ཛ་དྲག་ཡོད་ནའི་ཨ་ནི་དེ་ཡིན་གཅིག་མིན་གཅིག་ལས་ཀ་བྱེད་ཡ་ལ་སེམས་ཐག་བཅད་ཐུབ་ན་གལ་སྲིད་དཀའ་ངལ་གང་ཡང་མི་འདུག་ག་ཨ་ནི་གལ་ཆེན་པོ་བརྩིས་ཏེ་ཡ་ལས་ཀ་བྱེད་དུས་སྒང་ལ་ཨ་ནི་དེ་སེམས་ནང་དཀའ་ངལ་གང་ཡང་འཕྲད་མ་སོང་། དེ་ལ་66་སྐབས་དེ་ལ་ཡིན་དུས་སྐབས་ལ་བོད་མི་དེ་ཚོ་ཐོག་མ་རྒྱ་གར་ལ་སྐྱབས་བཅོལ་ལ་འབྱོར་རེད། ཨ་ནི་གནམ་གཤིས་དང་འཚོ་བ་དང་དེ་འདྲའི་དཀའ་ངལ་ཆེན་པོ་ཡིན་དུས་སྐབས་ལ་ཨ་ནི་འཕྲོད་བསྟེན་གྱི་སྒང་ནས་དཀའ་ངལ་འཕྲད། མི་མང་པོ་ཅིག་ད་ལམ་བཟོ་དང་དེ་འདྲའི་གི་བར་རོ་གི་རྐྱེན་འདས་འགྲོ་གི་ཡོད་རེད། དེ་ཚོ་ཕྲུ་གུ་ཚང་མ་བདག་པོ་རྒྱག་དགོས་ཀྱི་རེད། དེ་སྐབས་དེ་བུ་གསོ་ཁང་ལ་ཉི་མ་རེ་ལ་ཕྲུ་གུ་ག་ཚོད་ཙམ་ཡོང་གི་འདུག་འོ་འཛོམས་འཛོམས་ད་དཔེར་ན་བལ་ཡུལ་ནས་ཕྲུ་གུ་གཅིག་ཡོང་དུས་སྒང་ལ་འཛོམས་འཛོམས་ཕྲུ་གུ་200་ཙམ་མཉམ་པོ་འབྱོར་གི་རེད། ད་ཕྲུ་གུ་200་ཙམ་འབྱོར། ཨ་ནི་ཕྲུ་གུ་མང་ཆེ་གྲོད་ཁོག་བཞེས་ཀྱི་ཡོད་རེད། ཨ་ནི་ཉི་མ་རེ་རེར་འཛོམས་འཛོམས་རེད་པ་ཕྲུ་གུ་གཉིས་གསུམ་གྲོངས་འགྲོ་གི་ཡོད་རེད། ག་རེ་ཟེར་ན་གྲོད་ཁོག་བཞེས། ཨ་ནི་ཚ་བ་འབར། ན་ཚ་འདྲ་མ་འདྲ་ན་གི་འདུག་ཨ། བྱས་ཙང་ད་ཡིན་ནའི་མི་ལས་བྱེད་པ་མང་པོ་ཅིག་ཡོད་རེད། ད་ཕ་གིར་ཡོད་པའི་ལས་བྱེད་པ་གང་ག་ལོག་གིས་ད་ཕྲུ་གུ་དེ་ཅིག་ལ་ཡག་པོ་བྱས་ནས་ལྟ་རྟོག་བྱས་ན་མ་གཏོགས་འགྲིག་མ་རེད། དེའི་དངངས་སྐྲག་གིས་ད་གང་ཡོང་ཡོང་བྱས། ཨ་ནི་ཡིན་ནའི་དཀའ་ངལ་ད་ཡོད་རེད་དེ། ད་དཀའ་ངལ་ཡོད་རེད་ཟེར་བྱས་ཙང་སྒུག་བསྡད་ན་འགྲིག་མ་རེད་པ། དཀའ་ངལ་དེ་ག་འདྲས་སེལ་དགོས་རེད། དེའི་ཐབས་ཤེས་དེ་བྱེད་ཡ་ལ་ཡ་རྦད་ག་དུས་ཡིན་ནའི་ང་ཚོ་དངངས་སྐྲག་བྱས། ཨ་ནི་སོ་སོའི་བསམ་བློའི་ནང་ལ་ཡག་པོ་ཅིག་བྱེད་ཀྱི་ཡིན་རེད་པ། ཅིག་ཕྲུ་གུ་དེ་ཅིག་ལ་ཡག་པོ་ཡོང་ཡ་ལ་ཡ་ཅིག་ལས་འགུལ་ཅིག་འགོ་བཙུགས་པ་ཡིན་ན་ད་བསམ་བློ་གཞན་དག་བཏང་ཡ་མི་འདུག་ག་ད་དེ་བྱས་ན་ཡག་པོ་མེད་འགྲོ། ཕ་གི་བྱས་ན་ཡག་པོ་མེད་འགྲོ། ཡག་པོ་དེའི་སྒང་དེ་རྦད་དེ་ཤུགས་རྒྱབ་བྱས་ནས་ཨ་ནི་དེ་དུས་སྒང་ལ་མི་ཚོ་གང་ག་ལོག་སེམས་ཤུགས་དཔེ་ཆེན་པོ་ཡོད་རེད། ལགས། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས། ད་དེའི་སྐབས་དེ་ལ་ཨ་ནི་བུ་གསོ་ཁང་ལབ་དུས་སྐབས་ལ་ཕལ་ཆེར་ད་འདི་སྒང་ནས་གསུངས་སོང་། ཕྲུ་གུ་800་ཟིག་ལབ་སོང་། ཨ་ནི་ཉི་མ་རེ་རེ་ལ་ཕྲུ་གུ་མང་པོ་ཅིག་ཡོང་གི་ཡོད་རེད། ཁང་མིག་གཅིག་གཉིས་དེ་འདྲའི་གི་ནང་ལ་མི་མང་པོ་འཚང་ཁ་བརྒྱབ་བསྡད་གི་ཡོད་རེད། ད་ད་ལྟ་ང་འདྲ་བོ་ན་99་ལོ་ཚུར་རྒྱ་གར་ལ་ཡོང་ཡིན་སྐྱབས་བཅོལ་ལ། དེའི་སྐབས་དེ་ལ་ཨ་ནི་ཅིག་བུ་ཕྲུག་ཁྱིམ་སྡེ་ནང་སོ་སོའི་ལོ་དང་རན་པ་གི་ཐོག་ནས་ག་བ་འགྲོ་འགྲོ་རེད་ཤག་ཨ་ནི་དེ་ལ་འགྲོ་ན་ཅིག་སློབ་གྲྭ་དང་ཅིག་ག་འདྲ་ཡིན་ན་ཚང་མ་ལོ་ཅིག་ཆ་རྐྱེན་འཛོམས་པོ་དེ་འདྲ་རེད། དེའི་སྐབས་དེ་ལ་ཅིག་ཕྲུ་གུ་ཁ་ཤས་ཅིག་མ་ཤེས་ཡོད་མ་རེད། ཨ་ནི་གནས་སྟངས་ཀྱི་སྒང་ནས་ན་སྐྱོ་བོ་རེད། ཨ་ནི་ཕྱི་ལོགས་ལ་རོགས་དངུལ་དེ་འདྲའི་འཚོལ་དགོས་རེད། སློབ་གྲྭ་གསར་པ་རྒྱག་དགོས་རེད། ཨ་ནི་དགེ་རྒན་གསར་པ་འཚོལ་དགོས་རེད། དེ་འདྲའི་སྐབས་དེ་ལ་ཨ་ནི་ཅིག་ཨ་མ་ལགས་ཀྱིས་ག་འདྲའི་འདྲ་བོ་ཅིག་བརྒྱུད་རིམ་ཅིག་བརྒྱུད་ཡིན་ན་ད། ད་ཡིན་ནའི་ང་ཚོའི་ལས་ཀ་དེ་ཅིག་ཕྲུ་གུ་དང་མཉམ་པོ་དཔེ་འཚར་ལོངས་བྱས་པ་རེད། ག་རེ་ཟེར་ན་ངས་དང་པོ་དེ་ཕྲུ་གུ་དེ་ཚོ་འབྱོར་དུས་སྒང་ལ་ཕྲུ་གུ་ཆུང་ཆུང་འདྲ་དཔེར་ན་ལོ་3་4་5་ཙམ་འདྲ་བདག་པོ་བརྒྱབ། ཨ་ནི་ཕྲུ་གུ་ལོ་8་ཟིན་སོང་ན་ཨ་ནི་རྒྱ་གར་གཞུང་གི་སློབ་གྲྭ་ཁག་ལ་གཏོང་གི་ཡོད་རེད། ཕྲུ་གུ་ལོ་8་སླེབས་དུས་ཅིག་སྒང་ག་ལོ་ག་རེ་ཟེར་ན་བུ་ཕྲུག་ཁྱིམ་སྡེའི་ནང་སློབ་གྲྭ་དེ་དུས་སྒང་ལ་སྒོ་ཕྱེ་ཡོད་མ་རེད་པ། ཨ་ནི་ཕྲུ་གུ་དེ་ཚོ་བདག་པོ་རྒྱབ་ས་རབ་ཅིག་བྱས། ཨ་ནི་སློབ་གྲྭ་ཡ་རྒྱ་གར་གཞུང་གི་གཏན་འཇགས་སློབ་གྲྭ་ཁག་ལྔ་ཕྱེ་བ་རེད། གཏན་འཇགས་སློབ་གྲྭ་ཁག་ལྔ་དེ་རྗེས་ལ་ཡ་ཨ་ནི་ཕྲུ་གུ་གཏོང་གི་ཡོད་རེད། ད་ཡིན་ནའི་ལོ་ང་ལས་ཀ་འགོ་ཚུགས་བྱས་ལོ་གཉིས་གསུམ་ཙམ་ཅིག་ནང་ལ་ཨ་ནི་གཏན་འཇགས་སློབ་གྲྭ་དེ་རྗེས་ཀྱི་ད་གྲངས་འབོར་རྦད་ལོངས། ཨ་ནི་རྦད་སློབ་གྲྭ་སྒང་ག་ཁེངས་སོང་ང་། ད་སློབ་གྲྭ་ཁེངས་འགྲོ་དུས་སྒང་ལ་ད་ང་ཚོ་ཕྲུ་གུ་བདག་པོ་རྒྱབ་བྱས་ནས་ཕྲུ་གུ་ཉར་ན་མ་གཏོགས་འགྲིག་མ་རེད་པ། ད་ཕྲུ་གུ་དེ་རྗེས་སློབ་སྦྱོང་བྱེད་སྤྲད་དགོས་ཀྱི་ཡོད་རེད། ད་དེ་དུས་ཨ་ནི་འཛིན་གྲྭ་དང་པོ་ནས་འགོ་ཚུགས། ཨ་ནི་ལོ་གཉིས་པ་དེ་འཛིན་གྲྭ་གཉིས་པ་འགོ་ཚུགས། ཨ་ནི་འདུག་སེ་བྱས་བྱས་ནས་ཨ་ནི་ཕྱིན་པ་རེད། ཨ་ནི་ག་ལེ་ག་ལེ་གོམ་པ་རེ་རེ་ཕྲུ་གུ་དང་མཉམ་པོ་སྤོ་གིན་སྤོ་གིན་བྱས། ཨ་ནི་དེ་ནས་འཛིན་གྲྭ་བརྒྱད་པ་བར་དུ་ཕྱིན། 10་པ་བར་དུ་ཕྱིན། ཨ་ནི་འཛིན་གྲྭ་12། ད་བུ་ཕྲུག་ཁྱིམ་སྡེ་དེ་རིང་ཁ་སང་ད་ཅིག་ག་རེ་ཟེར་དགོས་རེད། ད་མི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། ད་ག་ནང་བཞིན་རོགས་རམ་ཚོགས་པ་དང་རྒྱ་གར་གཞུང་དང་མི་མང་པོ་ཅིག་གིས་རོགས་བྱས་བྱས་ནས་ད་ང་ཚོ་མཐོ་རིམ་སློབ་གྲྭ་ཅིག་འགོ་བཙུགས་ཡོད་རེད་པ། ད་ལོ་བུ་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ད་52་འགྲོ་གི་ཡོད་རེད། དེའི་སྐབས་དེ་ལ་ཨ་མ་རྗེ་བཙུན་པད་མ་ལགས་དཔེ་དགུང་ལོ་ཆུང་ཆུང་རེད། དགུང་ལོ་23་དེ་འདྲ་རེད་འདུག་ཨ་ནི་དེའི་སྐབས་དེ་ལ་ད་ཅིག་བོད་མི་སྤྱིའི་གནས་སྟངས་དང་དམིགས་བསལ་གྱི་ཕྲུ་གུ་དེ་ཚོ་གི་འཕྲོད་བསྟེན་དང་འཚོ་བ་དང་ད་ཉི་མ་རེ་རེ་གི་ཁ་ལག་ག་འདྲ་སྤྲད་དགོས་བསམ་ཡག་གི་དེ་འདྲའི་གི་ཅིག་དཀའ་ངལ་ཅིག་ནང་གི་ཡར་ཅིག་གདོང་ལེན་བྱེད་དགོས་དུས་སྐབས་ལ་ཨ་མ་ལགས་ཀྱི་སེམས་ལ་ཅིག་དཀའ་ངལ་དེ་འདྲའི་མྱོང་ཡ་དང་ཅིག་བྱུང་ཡོད་ན། མ་རེད། མི་ཟེར་མཁན་དེ་ལས་ཀ་ཅིག་ལ་ཡ་རེད་པ་མགོ་འཁོར་བ་ཡིན་ན་ཨ་ནི་ལས་ཀ་དེ་ཡ་རྦད་སོ་སོས་ད་དེ་ཡག་པོ་ཅིག་བྱེད་ཀྱི་ཡིན། དེ་ལ་དབྱིངས་རབ་ཅིག་ཞུགས་པ་ཡིན་ན་གཞན་དག་བསམ་བློ་བཏང་ཡ་མི་འདུག་ག་ཨ་ནི་ཅིག་ཉི་མ་རེ་རེ་གི་རྦད་ལས་ཀའི་ཐོག་ལ་ཡ་བྲེལ་ལས་རེད་པ། ཨ་ནི་དེ་རིང་ལས་ཀ་དེ་བྱས། སང་ཉིན་དེ་ཡང་ཅིག་ཕྲུ་གུ་དེ་ཅིག་ལ་ལྟ་རྟོག་བྱེད་ཡ་ད་དེ་འདྲས་ཡིན་དུས་སྒང་ལ་མི་ཟེར་མཁན་དེ་ལས་ཀ་ཅིག་ལ་དབྱིངས་འཕར་བའི་གཞུག་གུ་དེ་ཨ་ནི་ཅིག་ཞེ་དྲག་ཞེ་དྲག་བསམ་བློ་བཏང་ཡ་མི་འདུག་རེད་པ། ཨ་ནི་ང་ཚོ་བོད་པ་ཚོ་ག་དུས་ཡིན་ནའི་དེ་རིང་དེ་གལ་ཆེན་པོ་རེད། དེ་རིང་དེ་ཡ་ཤུགས་རྒྱབ་ཡིན་ན་སང་ཉིན་ཡང་སང་ཉིན་སླེབས་སོང་ན་ཨ་ནི་སང་ཉིན་དེ་ཡང་ཤུགས་རྒྱབ་རྒྱུ་རེད་པ། འདུག་སེ་བྱས་བྱས་ནས་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། མི་ཚེ་འདུག་སེ་སྐྱེལ་དུས་སྒང་ལ་སྐྱབས་བཅོལ་ནང་ལ་སྣང་དག་བྱུང་མ་སོང་། ལགས་སོ། ཨ་ནི་དེའི་སྐབས་དེ་ལ་ད་ཨ་མ་ལགས་ཕྱི་ལོགས་ལ་རོགས་དངུལ་འཚོལ་ཡ་དང་དེ་འདྲའི་གི་ཅིག་ཉམས་མྱོང་དང་ད་ཅིག་རོགས་སྐྱོར་མི་གཞན་པ་དེ་འདྲའི་གི་ཆེད་དུ་སློབ་སྦྱོང་བྱས་མྱོང་ཡོད་པ་མ་རེད་གསུང་གི་འདུག་ཨ་ནི་དེའི་སྐབས་དེ་ལ་ཅིག་ཕྱི་རྒྱལ་ནས་ཡོང་རྒྱུ་གི་མི་སློབ་སྦྱོང་ཡོད་རྒྱུ་དང་ཉམས་མྱོང་ཡོད་རྒྱུ་དེ་འདྲའི་སྒང་ལ་ཡ་བཀའ་སློབ་ཞུ་ཡ་དང་དེ་འདྲའི་གི་ཅིག་ཡ་དེའི་སྐོར་ཅིག་གསུངས་དང་། དཔེར་ན་ཆ་བཞག་ན་ད་ལྟ་ཕྲུ་གུ་ཚོ་ཡ་སློབ་སྦྱོང་སྤྲད་ཡ་ད་དེ་འདྲས་ང་ཕྲུ་གུ་ཚོ་སློབ་སྦྱོང་སྤྲད་ཡ་ཐོག་ལ་ཉམས་མྱོང་ཁེལ་ཡོད་མ་རེད། ད་ག་ནང་བཞིན་སློབ་སྦྱོང་ཡང་བྱས་ཡོད་མ་རེད་པ། ད་ཡིན་ནའི་ལས་ཀ་ཁོ་ར་འདི་ཡིན་ཙང་ད་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་སྐུ་མདུན་ནས་ད་ག་རེ་ཟེར་དགོས་རེད། དེ་ལ་ཡ་ཞེ་པོ་ཅིག་དངངས་སྐྲག་གནང་། ཨ་ནི་ཕྲུ་གུ་དེ་ཚོའི་སློབ་སྦྱོང་གལ་ཆེན་པོ་ཡིན་པ་དེ་ཅིག་ཞེ་པོ་ཅིག་བཀའ་གནང་དུས་སྒང་ད་སློབ་སྦྱོང་གི་ཐོག་ལ་ཡ་མཁས་པ་དེ་འདྲས་ལ་བཀའ་སློབ་ཞུ་ག་འགྲོ་དགོས་ཀྱི་འདུག་ག་རེད་པ། ག་དུས་ཡིན་ནའི་འདི་མཁས་པའི་རྩ་ནས་བཀའ་སློབ་ཞུས་བྱས་བཀའ་སློབ་ཞུས་པ་དེ་ཨ་ནི་སྐུ་མདུན་ནས་ག་རེ་བཀའ་གནང་གི་ཡོད་པ། ད་ག་ནང་བཞིན་ཅིག་མཁས་པ་དེ་ཅིག་ག་རེ་བཀའ་གནང་གི་ཡོད་པ་དེ་འདྲས་ག་རེ་གསུང་གི་ཡོད་མེད་འདི་ལ་གཞི་བཞག་བྱས་ནས་ཨ་ནི་ང་ཚོ་ལས་ཀ་དེ་ཤུགས་བརྒྱབ་པ་རེད་པ། བྱས་ཙང་ཨ་ནི་དེ་འདྲས་ཐོག་ནས་ལས་ཀ་དེ་ཡག་པོ་ཡོང་བ་རེད་བསམ་གི། དེའི་སྐབས་ཀྱི་ཅིག་རྒྱ་གར་གྱི་ནང་གི་གནས་སྟངས་སྤྱི་ཡོངས་ནས་ཕྲུ་གུ་དེ་ཚོ་གི་གནས་སྟངས་དེ་ཚོ་ག་འདྲ་འདྲ་བོ་ཆགས་བསྡད་པ་རེད། ཅིག་ང་ཚོས་ཅིག་བསམ་བློ་ནང་འཁོར་ཐུབ་ཀྱི་མི་འདུག་ད་ལྟ་ད་རྒྱ་གར་ལ་ཡོང་དུས་སྐབས་ལ་ཚང་མ་ལ་ཡག་ཐག་ཆོད་ཅིག་ཏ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 ག་ཅིག་ཡོད་རེད་བ། དེ་སྔོན་གྱི་ག་འདྲ་འདྲ་བོ་ཅིག་རེད། བྱས་ཙང་དེ་འདྲའི་ཐོག་ལ་ཡང་ང་ཚོའི་གཞོན་སྐྱེས་ཚོ་མང་པོ་དེ་རིང་ཁ་སང་ཕེབས་མཁན་ཚོས་ད་སྔས་མ་གནས་སྟངས་ཁག་པོ་ཡོད་པ་དེ་གཟིགས་ཡོད་མ་རེད་པ། བྱས་ཙང་ད་རེས་དཔེར་ན་ཁྱེད་རང་གིས་བཀའ་འདྲི་གནང་བ་དེ་ཡག་པོ་བྱུང་སོང་བསམ་གི། ག་རེ་ཟེར་ན་ང་ཚོ་སྔས་མ་ག་འདྲས་འགོ་ཚུགས་པ། ག་འདྲས་མི་མང་པོས་ག་འདྲས་དཀའ་ལས་བརྒྱབ་ཡོད་པ་དེ་ཚོ་མཁྱེན་ན་ཡག་པོ་འདུག་ག་དེ་རིང་ཁ་སང་ད་མི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ད་ག་ནང་བཞིན་རེད་པ། རོགས་རམ་ཚོགས་པ་མང་པོས་རོགས་བྱས་བྱས་ནས་ང་ཚོའི་བོད་པའི་གནས་སྟངས་དེ་དཔེ་ཡག་པོ་ཆགས་ཡོད་རེད་པ། རྒྱལ་སྤྱིའི་ནང་ལ་དཔེར་ན་ཆ་བཞག་ན་སྐྱབས་བཅོལ་མི་མང་པོ་འདྲ་མ་འདྲ་མང་པོ་ཡོད་རེད་དེ། བོད་པའི་སྐྱབས་བཅོལ་དེ་ཅིག་དཔེ་ཚགས་ཚུད་པོ་དང་ཡག་ཤོས་རབ་ཅིག་ཆགས་བཞག་ཟེར་གྱི་ཡོད་རེད་པ། ད་དེའི་མཛུབ་གུ་བཙུགས་བྱས་ནས་ག་རེ་བྱས་ནས་ཆགས་པ་རེད་ལབ་ཡིན་ན་རེད་པ། ངས་དང་པོ་དེ་ང་ཚོ་དབུ་ དབུ་ཁྲིད་ཡག་པོ་ཡོད་བྱས། ད་ག་ནང་བཞིན་གཉིས་པ་དེ་མི་མང་ཚོའི་སེམས་ཤུགས། སེམས་ཤུགས་ཟེར་མཁན་དེ་ག་དུས་ཡིན་ནའི་དགོས་ཀྱི་འདུག་ག། སེམས་ཤུགས་ཆེན་པོ་ཡོད་ན་ཨ་ནི་དཀའ་ངལ་ག་རེ་ཡིན་ནའི་གདོང་ལེན་བྱེད་ཐུབ་ཀྱི་འདུག་ག། ད་ངས་བལྟས་ན་ང་ཚོའི་བོད་པ་ཚོའི་ག་རེ་ཟེར་དགོས་རེད། སེམས་ཤུགས་དེ་རེད་བསམ་གི། ཨ་ནི་ག་དུས་ཡིན་ནའི་ཅིག་བྱེད་ཀྱི་ཡིན། ཡག་པོ་ཅིག་བྱེད་ཀྱི་ཡིན་ཟེར་ཡ་དེ་དངོས་གནས་གལ་ཆེན་པོ་ཞིག་རེད་འདུག་ག། ལགས་སོ། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས། ད་ང་ཚོ་རྒྱ་གར་ལ་སློབ་སྦྱོང་ལ་ཡོང་དུས་སྐབས་ལ་ཕྲུ་གུ་མང་པོ་ཅིག་ཕ་མ་དེ་ཚོ་ད་ཡོད་རེད། བོད་ནང་ལ་ཡོད་རེད། ཡིན་ན་ཡང་ད་ཅིག་ཕྱི་ལོགས་ལ་སླེབས་དུས་སྐབས་ལ་ཅིག་ད་བདག་པོ་མེད་རྒྱུ་འདྲ་བོ་ཆགས་ཡོད་རེད། ཨ་ནི་ཡང་ཕྱག་ལས་དང་པོ་དེ་འགོ་བཙུགས་དུས་སྐབས་ལ་ཡང་ཅིག་གི་66་གྲངས་སྐབས་ལ་མི་མང་པོ་ཅིག་ཕ་མ་དེ་ཚོ་གྲོངས་འགྲོ་གི་རེད། དེ་འདྲའི་གི་ཕྲུ་གུ་དྭ་ཕྲུག་མང་པོ་ཅིག་ལ་ད་ཅིག་གདོང་ལེན་བྱེད་དགོས་དུས་སྐབས་ལ་ཡང་ཨ་མ་ལགས་ཀྱིས་ཅིག་ཁྱིམ་ཚང་ལབ་བྱས་བཙུགས་བཞག་འདུག། ཅིག་ཨ་མ་ལབ་བྱས་པཱ་ལགས་ལབ་བྱས་ཞུ་ཡ་ཡོད་ས་མི་དེ་ལ་ནང་གི་ཚོར་བ་ཅིག་རེད་རེད་སྤྲད་གི་འདུག། དེ་ག་འདྲ་ཅིག་ཡ་ཨ་མ་ལགས་བསམ་བློ་འཁོར་ཡིན་ན། ག་རེ་ཟེར་ན་ཕྲུ་གུ་མང་པོ་ཅིག་ད་སོ་སོའི་ཕ་མ་གྲོངས་འགྲོ་མཁན་དང་ཨ་ནི་ཅིག་ཕ་མ་ཡ་ག་རེ་ཟེར་དགོས་རེད། ཕ་མ་གཅིག་མ་གཏོགས་མེད་པ་དང་དེ་འདྲའི་ཕྲུ་གུ་མང་པོ་ཡོད་རེད་པ། ད་དེ་རྗེས་གང་ག་ལོག་ཕྲུ་གུ་སུ་ཡིན་ནའི་ཕྲུ་གུ་ལ་ཡ་སློབ་སྦྱོང་ལས་ལྷག་དངོས་གནས་བྱས་ན་ཕ་མའི་བརྩེ་དུང་དེ་གལ་ཆེ་འདུག་ག། མི་ལ་ཡ་ཕ་མའི་བརྩེ་དུང་དང་དེ་ཡོད་པ་ཡིན་ན་མི་དེ་རྦད་ག་དུས་ཡིན་ནའི་ཅིག་བསམ་བློའི་ནང་ལ་ཡ་ཅིག་ང་ལྟ་རྟོག་བྱེད་མཁན་ཅིག་ཡོད། ང་བརྩེ་དུང་བྱེད་མཁན་ཅིག་ཡོད། དེ་བསམ་བློའི་ནང་ལ་ཡོད་ན་ཁོ་རའི་བསམ་བློ་དེ་ལྷོད་ཤིག་ཙམ་ཡོད་རེད་པ། དེ་ཡོད་དུས་གང་སློབ་སྦྱོང་ག་རེ་བྱས་པ་ཡིན་ནའི་སློབ་སྦྱོང་དེ་ཡག་པོ་བྱེད་ཐུབ་ཡ། ག་རེ་ཡིན་ནའི་གདོང་ལེན་བྱེད་ཐུབ་མཁན་ཅིག་ཆགས་ཀྱི་འདུག་ག། བྱས་ཙང་ང་ཚོ་ཁྱིམ་ཚང་དེ་ཚོ་འགོ་བཙུགས། ཁྱིམ་ཚང་རེ་རེ་ནང་ལ་ཕྲུ་གུ་20 30་ཙམ་དེ་འདྲ་བཞག། ད་ག་ནང་བཞིན་ཁྱིམ་ཚང་གཅིག་ནང་ཁ་ཤས་ལ་ཨ་མ་ལགས་གཅིག་པོ་རེད། ཁ་ཤས་ཡང་པཱ་ལགས་དང་ཨ་མ་ལགས་མཉམ་པོ་རེད་པ། ཨ་ནི་ཁྱིམ་ཚང་རེ་རེ་ཡོད་དུས་གང་ལ་ཨ་ནི་སོ་སོའི་ནང་ཡིན་པའི་བཟོ་འདྲ་ཅིག། རེད། ཨ་ནི་ཕྲུ་གུ་ལ་ཆ་བཞག་པ་ཡིན་ནའི་ཕྲུ་གུ་ཆུང་ཆུང་ཕྲུ་གུ་ཏོག་ཙམ་འབྲིང་ང་ཕྲུ་གུ་ཆེ་དེ་ཚོ་གང་ག་མཉམ་པོ་ཁྲིད་དུས་གང་ལ་ཨ་ནི་སྤུན་ཀྱག་ཚོ་རབས་ཅིག་ཡོད་བྱས། ཨ་ནི་རྒན་པ་དེ་ཚོས་ཆུང་ང་ལ་ལྟ་རྟོག་བྱས་བྱས་དེ་འདྲས་འདི་བྱས་པ་དེ་ཞེ་པོ་ཅིག་ཕན་ཤག། ག་རེ་ཟེར་ན་ང་འདི་སུའུ་ཙི་ལན་ལ་ཡ་ད་ལྟ་དེ་འདྲས་འགོ་བཙུགས་འདུག་ཨ། ང་འདི་མཐོང་བ་རེད་པ། མཐོང་བྱས་འདི་ཡག་པོ་ཡོད་པ་དང་འདི་དངོས་གནས་ཕྲུ་གུ་ཚོ་ཕན་གྱི་ཡོད་པ་ཤེས་ཙང་ང་ཚོ་ག་ལེ་ག་ལེ་དེ་འདྲས་འགོ་བཙུགས་པ་རེད། ལགས་སོ། ད་ང་ཚོ་ཕ་མ་དེ་གལ་ཆེན་པོ་ཡིན་པ་དང་ཅིག་བུ་ཕྲུག་གི་སློབ་གསོ་གི་སྒང་ལ་ཕ་མ་གལ་ཆེན་པོ་ཡིན་པའི་སྒང་བཤད་དུས་སྐབས་ལ་ཨ་ནི་ད་ཨ་མ་རྗེ་བཙུན་པད་མ་ལགས་ད་ལྟ་དྲ་བརྙན་གླེང་མོལ་ལས་རིམ་འདི་བརྒྱུད་བྱས་བོད་ནང་གི་ཨ་ནི་ད་ལྟ་གི་ད་ཕ་མ་དང་ཕྲུ་གུ་དེ་ཚོའི་སློབ་གསོ་གི་ཐད་ལ་ཅིག་བཀའ་མོལ་ཅིག་གནང་རོགས་གནང་། ལགས་འོང་། ད་བོད་ནང་ཡོད་པའི་ཕྲུ་གུ་ཚོ་ད་ཕ་མའི་འཁྲིས་ལ་ཡོད་རེད་པ། ད་ཕ་མའི་འཁྲིས་ལ་ཡོད་དུས་གང་ལ་ཕ་མ་ཚོས་མི་ག་རེ་ཟེར་དགོས་རེད། ད་ཕྲུ་གུ་ལ་ཡ་ད་སོ་སོས་ལྟ་དགོས་ཡ་དེ་ད་ལྟ་གི་ཡོད་རེད་པ། ད་ཡིན་ནའི་བོད་ནང་ལ་ཡོད་པའི་ཕྲུ་གུ་ཚོ་ཕ་མའི་འཁྲིས་ལ་ཡོད་མཁན་དེ་རྗེས་ལ་ཡ་ད་སློབ་སྦྱོང་དེ་གལ་ཆེན་པོ་རེད་པ། ད་ཕ་མ་ཚོས་དངོས་གནས་དྲང་གནས་སློབ་སྦྱོང་གལ་ཆེན་པོ་ཡིན་པ་དེ་ཤེས་བྱས་ཕྲུ་གུ་ཚོ་སློབ་སྦྱོང་སྤྲད་ཡ་གལ་ཆེན་པོ་རེད་བསམ་གི། ཕ་མ་ཚོས་བསམ་བློ་བཏང་བྱས་གང་ལྟར་སློབ་སྦྱོང་ཡོད་པ་ཅིག་མི་ཅིག་བཟོ་དགོས་ཡ་གལ་ཆེན་པོ་འདུག་ཨ། ད་ཕྱག་ལས་འགོ་བཙུགས་དུས་སྐབས་དེ་ལ་ད་ཨ་མ་ལགས་དགུང་ལོ་ཆུང་ཆུང་རེད། ཨ་ནི་དེའི་སྐབས་ནས་ད་ད་ལྟའི་བར་དུ་ད་བོད་ཀྱི་སློབ་གསོ་གི་སྒང་ལ་ད་ཕྱག་ལས་གནང་རེད། ད་ལོ་ངོ་42་ལྷག་ལ་ཨ་ནི་བོད་ཀྱི་སློབ་གསོ་གི་སྒང་ལ་ད་ཕྱག་ལས་གནང་དུས་སྐབས་ལ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ཀྱི་ད་བོད་ཀྱི་བུད་མེད་ཅིག་གིས་བོད་ཀྱི་སློབ་གསོ་གི་སྒང་ལ་ད་ཅིག་ཕྱག་ལས་གནང་ཡུན་རིང་ཤོས་དེ་ཆགས་བསྡད་པ་རེད། ཨ་ནི་ཨ་མ་ལགས་ཀྱིས་ད་ད་ལྟའི་བར་གྱི་སློབ་གསོ་གི་སྒང་གི་ཉམས་མྱོང་དང་དེ་འདྲའི་གི་སྒང་ནས་སྤྱི་ཚོགས་ཅིག་གི་ད་ཅིག་གང་ཅིའི་ཐད་ནས་ཡར་རྒྱས་འགྲོ་ཡ་ལ་སློབ་གསོ་ཟེར་ཡ་དེ་ག་འདྲ་ཅིག་གལ་ཆེན་པོ་ཆགས་འདུག་མཐོང་གི་ཡོད་ན། ད་དངོས་གནས་བྱས་ན་སྤུ་གུ་ག་དུས་ཡིན་ནའི་སྤྱི་ཚོགས་ག་འདྲས་ཅིག་ཡིན་ནའི་སྤུ་གུ་ད་ཡོད་རེད་པ། ད་སྤྱི་ཚོགས་ཁོ་རའི་གནས་སྟངས་ཅིག་ཡོད་རེད་པ། ད་སྤུ་གུ་གནས་སྟངས་འདི་ལ་དཔག་པའི་རེད་པ། ཨ་ནི་སློབ་སྦྱོང་དེ་སྤྲད་དགོས་ཀྱི་འདུག་ཨ། ཨ་ནི་ང་ཚོས་ག་དུས་ཡིན་ནའི་ང་ཚོའི་དམིགས་ཡུལ་དེ་བརྗེད་ཡ་མི་འདུག་ཨ། དམིགས་ཡུལ་སྒྲུབ་ཡ་དེ་ད་ལམ་ཁ་ད་ལྟ་ཀུན་ནས་བཏིང་དགོས་ཀྱི་འདུག་ཨ། དེ་ཡིན་དུས་གང་ང་ཚོའི་མི་མང་ཚོ་ཡ་སློབ་སྦྱོང་དེ་གལ་ཆེན་པོ་ཡིན་པ་བྱས། དེའི་སྒང་ལ་ཤུགས་རྒྱབ་བྱས་ནས་ཨ་ནི་དེང་དུས་ཀྱི་སློབ་སྦྱོང་སྤྲད། ད་ག་ནང་བཞིན་བོད་པ་ཆ་ཚང་ཅིག་ཡོང་ཡ་ལ་ཡ་ཨ་ནི་སྤུ་གུ་ཚོ་ཡ་སོ་སོའི་ཆོས་དང་རིག་གཞུང་དང་དེ་ཚོ་གལ་ཆེན་པོ་འདུག་ཨ། བོད་པ་ཟེར་མཁན་དེ་སོ་སོའི་སྐད་ཡིག་དང་དེ་བྱས་བྱས་པ་ཡིན་ན་བོད་པའི་ངོ་ཁོ་རང་བརླག་གི་འདུག་ཨ། བྱས་ཙང་ག་རེ་ཟེར་དགོས་རེད། ང་ཚོ་དུས་ཚོད་དང་མཉམ་པོ་འགྲོ་དགོས་ཀྱི་ཡོད་རེད་དེ། སོ་སོའི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་པ་དེ་ག་དུས་ཡིན་ནའི་བརྗེད་རྒྱུ་མི་འདུག་ཨ། ད་ཨ་མ་ལགས་ཀྱིས་ལོ་ངོ་40་ལྷག་གི་རིང་ལ་ད་བཙན་བྱོལ་དང་ཨ་ནི་ཅིག་སྐྱབས་བཅོལ་གྱི་སྤུ་གུ་དེ་ཚོ་ལ་འདི་འདྲའི་གི་ཕྱག་ལས་གནང་དུས་སྐབས་ལ། དེང་སྐབས་ཨ་ནི་ཨ་མ་ལགས་ད་འཛམ་བུ་གླིང་གང་ས་ག་བ་ཕེབས་དུས་སྐབས་ལ་ཅིག་སོ་སོ་གི་སྔོན་མ་སློབ་གྲྭ་དེ་ནས་ཨ་ནི་འཚར་ལོངས་བྱུང་བྱས་ཕྱི་ལོགས་ལ་ལས་ཀ་བྱེད་ཀྱི་བསྡད་རྒྱུ། བོད་དོན་གི་སྒང་ཡིན་ན་འདྲ། སྤྱིའི་ཆ་ནས་སོ་སོའི་འཚོ་གནས་དང་ཅིག་རིགས་སྒང་ལ་དཀའ་ངལ་མེད་རྒྱུ་བྱས་ལས་ཀ་བྱེད་ཀྱི་བསྡད་རྒྱུ་དེ་འདྲའི་མཐོང་དུས་སྐབས་ལ་ཅིག་ཨ་མ་ལགས་ཚོར་བ་ག་འདྲ་ཡོང་གི་འདུག། ཨོ་ལགས་འོང་། ག་པར་ཕྱིན་པ་ཡིན་ནའི་རེད་པ། ཡོ་རོབ་ཕྱིན་ནའི་རེད། ཨ་མི་རི་ཀ་ལ་ཕྱིན་ནའི་རེད། ཨོ་སི་ཀྲེ་ལི་ཡ་ལ་ཕྱིན་ནའི་ག་པར་ཕྱིན་ནའི་ང་ཚོའི་སློབ་ཕྲུག་ཟུར་པ་དེ་འདྲའི་ཐུག་གི་འདུག། ཨ་ནི་བོད་པ་ད་གཞོན་སྐྱེས་འདི་མང་པོ་འདུག་ཨ། ཨ་ནི་ཁོང་ཚོ་དངོས་གནས་མང་ཆེ་དཔེ་སེམས་ཤུགས་ཆེན་པོ། ཨ་ནི་གཅིག་ཕྱག་ལས་གནང་ཡག་དེ་ཚོ་ཡག་པོ་ཞེ་དྲག་གནང་གི། བྱས་ཙང་དངོས་གནས་ང་ཚོ་སྤོབས་པ་སྐྱེ་ཡག་ར་བ་ཅིག་འདུག་ཨ། ད་ཨ་མ་རྗེ་བཙུན་པདྨ་ལགས་ཡིན་ན་ནམ་རྒྱུན་ཨ་ནི་ཅིག་ནུབ་ཕྱོགས་ན་ཡོད་རྒྱུ་གི་ད་བོད་ཀྱི་ཕ་མ་དེ་ཚོ་གི་སོ་སོ་གི་བུ་གུ་ལ་སློབ་སྦྱོང་གི་ད་ཚད་འདྲ་བོ་དེ་རེ་བ་རྒྱག་སྟངས་གི་དེ་ལ་མཚམས་མཚམས་ནས་ཅིག་བློ་འཚབ་བྱུང་གི་འདུག་ལབ་ནས་གསུངས་གནང་ཡ་དེ་འདྲའི་ང་གོ་མྱོང་ཡོད། ཨ་ནི་ཅིག་སློབ་སྦྱོང་གི་ཅིག་ཚད་ཅིག་ཡོད་ར། དེ་ཡར་ཅིག་འཕེལ་ཐུབ་གི་དང་མེད་ཡ་དེ་འདྲའི་གི་ཅིག་བློ་འཚབ་ཅིག་འདུག་གསུངས་འདུག་དེ། ལགས་འོང་། དེ་ངས་ཁ་སང་ད་ལྟ་ང་ཚོའི་བོད་པ་ཚོ་ཕ་གིའི་སན་ཧྥ་རན་སིས་ཀོ་ལ་ཡོད་ཁོང་ཚོ་ཐུག་པ་རེད་པ། ཨ་ནི་ཁོང་ཚོ་ཡ་སྐད་ཆ་བཤད་དུས་སྒང་ངས་ལབ་ཡིན། ཁྱེད་རང་ཚོ་ད་ལྟ་བར་སླེབས་པ་རེད། ཨ་ནི་གོ་སྐབས་ཡག་པོ་ཞེ་པོ་ཅིག་རག་ཡོད་རེད། ཨ་ནི་ཅིག་ག་དུས་ཡིན་ནའི་དངུལ་མགོ་མ་འཁོར་རོགས་བྱེད། སོ་སོའི་སྤུ་གུ་དེ་སློབ་སྦྱོང་སྤྲད་བྱས་སློབ་སྦྱོང་ཨ་ནི་རེད་པ། སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཡང་ཁ་ཤས་ལས་ཀ་བྱས་འདི་བྱེད་ཀྱི་འདུག་ཨ། ལས་ཀ་བྱེད་དུས་སྒང་ལ་ཡ་དངུལ་ཏོག་ཙམ་རག་པ་ད། ད་དངུལ་ཏོག་ཙམ་རག་གི་འདུག་འདི་ལ་གོ་གོ་ཨ་ནི་སློབ་སྦྱོང་སྒང་ལ་ཤུགས་རྒྱག་གི་མི་འདུག་ཨ། བྱས་ཙང་ལོ་གཞོན་གཞོན་ཡིན་དུས་སྒང་སློབ་སྦྱོང་ཐོག་ལ་ཤུགས་རྒྱབ་ཡ་གལ་ཆེན་པོ་འདུག་ཨ། དེ་ཡིན་དུས་ཨ་ནི་ངས་ཁོང་ཚོར་ཞུས་པ་ཡིན། ད་སོ་སོའི་སྤུ་གུ་དེ་ཡ་སྐུ་མདུན་ནས་ག་དུས་ནས་བཀའ་གནང་གི་ཡོད་རེད། རིགས་གཅིག་རྐང་འཛིན་སྒང་ལ་འགྲོ་ཐུབ་པ་བྱས། རྦད་དེ་སློབ་སྦྱོང་ཐོག་ཚད་ག་ཚད་མཐོ་པོ་ཡོད་ནའི་འགྲོ་ཐུབ་པ་བྱེད་དགོས་རེད་བཀའ་གནང་གི་ཡོད་རེད་པ། བྱས་ཙང་དེའི་ཐོག་དེ་ངས་ཨ་ནི་ཁོང་ཚོ་ཡ་ཅིག་འབོད་སྐུལ་ཞུས་བྱས་སོ་སོའི་སྤུ་གུ་སྔ་སང་སང་ནས་ལས་ཀའི་ནང་ལ་དེ་འདྲས་དབྱིངས་ཕར་ཕྱིན་བསྡད་ཡག་དེ་གནང་ན་ཡག་པོ་མི་འདུག་ཡིན་གཅིག་མིན་གཅིག་ག་ཚད་སློབ་སྦྱོང་བྱེད་ཐུབ་ནི་བྱེད་ཐུབ་བྱས་ནས་ཨ་ནི་རྦད་དེ་ཚད་མཐོ་ཙམ་ཅིག་བྱེད་རོགས་གྱིས། ག་རེ་ཟེར་ན་ང་ཚོ་མི་འབོར་ཆེན་པོ་ཞེ་དྲག་ཡོད་མ་རེད། ཡིན་ནའི་མི་འབོར་ཉུང་ཉུང་དེ་སྤུས་དག་པོ་ཡག་པོ་ཅིག་དགོས་ཀྱི་ཡོད་རེད། སྤུས་དག་པོ་དེ་ཨ་ནི་སློབ་སྦྱོང་གི་ཐོག་ནས་ད་ཨ་ནི་ད་ལྟ་མི་བཟང་པོ་ཡག་པོ་ཅིག་དགོས་ཀྱི་ཡོད་རེད། འདི་ངས་ཁ་སང་བཤད་པ་ཡིན། ལགས་སོ། ལགས་སོ། ང་ཚོས་ད་ལྟ་མཐོང་ཐུབ་པའི་བོད་ཕྲུག་སྟོང་ཕྲག་མང་པོ་གི་སློབ་སྦྱོང་བྱེད་ས་གི་སློབ་གྲྭ་དེ་ཚོ་གི་རྒྱབ་ལོགས་ཏུ་ཨ་མ་ལགས་ཀྱིས་ཆེས་ཐོག་མ་ད་ཕྱག་ལས་འགོ་འཛུགས་སྐབས་དེ་ལ་ད་དཀའ་ངལ་གི་ཁྲོད་གི་ད་ག་འདྲས་སེ་ཕྱག་ལས་གནང་ཡིན་ན་དེའི་སྐོར་ཞིབ་ཕྲ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཨ་མ་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་། ཡ་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་འདི་ལ་ཨ་མ་རྗེ་བཙུན་པདྨ་མཆོག་ལ་ལེགས་སྐྱེས་ཀྱི་ཚུལ་དུ་ད་ཅིག་ཨ་མ་རྗེ་བཙུན་པདྨ་ཞེས་ཡ་གི་གཞས་དེ་ཡིན་ན་བོད་ཀྱི་ས་ཆ་གང་ས་ལ་ད་ཁྱབ་ཀྱི་ཡོད་པ་མ་ཟད། ད་སྐབས་མི་མང་པོ་ཅིག་འདུ་འཛོམས་བྱེད་ས་དུ་བ་ནས་བོད་མི་དེ་ཚོ་བཏང་བྱས་དགའ་བསུ་ཆེན་པོ་བྱེད་ཀྱི་བསྡད་རྒྱུ་རྣམ་པ་མཐོང་ཡ་འདུག་ང་ཚོས་དེ་འདྲའི་གི་བརྙན་པར་ཅིག་གཟིགས་འབུལ་ཞུ་གི་ཡིན།